སྐྱེས་རང་ག་བ་ཞིག་གི་བྱང་ཆུབ་སེམས་དཔའ་རྣམས་ཀྱི་རྣམ་པར་ཐར་བ་དང་གསང་བ་བསམ་གྱིས་མི་ཁྱབ་པའི་གཏིང་དཔག་ག་ལ་ནུས་ནི་མ་རེད་དེ། འོན་ཀྱང་རྒྱལ་བའི་བཀའ་དགོངས་འགྲེལ་བསྟན་བཅོས་ཚད་ལྡན་སོགས་ཕུགས་བཅོལ་རིགས་ཅུང་ཙམ་ཞིག་ཞུ་ཁུལ་བྱས་པ་ཡིན། དེ་ནས་ད་སྐབས་སུ་བབ་པ་མདོ་མྱང་འདས་ཆེན་པོའི་སྐབས་སུ་ངེས་དོན་གྱི་བསྟན་པ་རྒྱས་པར་མཛད་པར་ལུང་བསྟན་པ་བཞིན་དུ། བསིལ་ལྡན་ཁ་བའི་ལྗོངས་སུ་གཉིས་མེད་རྒྱུད་གྱུར་དུས་ཀྱི་འཁོར་ལོའི་བརྒྱུད་པ་འདི་སྤེལ་བར་མཛད་པ་པོ་པཎ་ཆེན་ལྷ་བུ་མགོན་པོ། ཁ་ཆེའི་ཡུལ་གྱི་བྲམ་ཟེ་ལས་དྲུག་ལ་མཁས་པ་ཞིག་གི་སྲས་སུ་སྐུ་འཁྲུངས་རེད། འཁྲུངས་ན་ཡང་ཆུང་དུས་ནས་སྐྱེས་སྟོབས་ཀྱི་ཤེས་རབ་དབུགས་ཐེངས་རེ་ལ་ཤོ་ལོ་ཀ་16་རེ་ཟིན་ཐུབ་ནས་ཚིག་རྐང་64་རེ་ན་འོ་ད་དེ་འདྲ་འདྲ་འཛིན་ནུས་ནས་དེ་འདྲའི་སྐྱེས་སྟོབས་ཀྱི་ཤེས་རབ་ཅན་ཞིག་རེད། དེའི་ལོ་12་ཀྱི་བར་དུ་ནི་ཡབ་ཀྱི་བཀའ་བཞིན་དུ་ནི་དེ་མུ་སྟེགས་པའི་རིག་བྱེད་པའི་གཞུང་མ་ལུས་པ་ཡོངས་སུ་རྫོགས་པ་ཐམས་ཅད་པོ་ལ་སྦྱང་བ་མཐར་སོན་པ་ཞིག་བྱས་ཟིན། དེ་གི་ཡུམ་ཟེར་དགོས་ན་ཆོག་གི། ཁོང་རིགས་ཀྱི་མ་ཡུམ་དེ་ནང་པ་སངས་རྒྱས་པ་རེད་ན། ནང་པ་སངས་རྒྱས་པ་ཟིག་ཡིན་པའི་དབང་གིས་མ་ཡུམ་གི་ཁ་ཆེའི་པཎྜི་ཏ་ཆེན་པོ་བྲམ་ཟེ་ཞབས་བཟང་བོ་ཟེར་རྒྱུ་ཟིག་ད་དེའི་མིང་གཞན་སུར་ཡ་ཀེ་ཏུ་ཟེར་གི། དེའི་སྐུ་དྲུང་ང་མངགས་གི་ཆོས་ཉན་ཁུལ་བཅོས་གི། པཎྜི་ཏ་དེ་སང་གི་དེ་གི་སྐུ་དྲུང་ང་ཁོང་རིགས་ཕེབས་ནི་རེད། དེ་གི་པཎྜི་ཏ་བྲམ་ཟེ་ཞབས་ཟེར་རྒྱུ་དེ་སྲས་མོ་ཟིག་ཡོད་ནོ། ཁ་ཆེ་པཎ་ཆེན་ལྷ་བུ་མགོན་པོ་འདི་ཤིན་ཏུ་ནས་ཀྱང་གཟུགས་མཛེས་པ་ཟིག་ནོ་དེ་ཆགས་པའི་དབང་གིས་ནི་དེ་གི་སྲས་མོ་གི་ཡབ་ལ་ཡར་ཞུས། ཡིན་ན་མིན་ན་ད་རེས་པཎྜི་ཏ་ལྷ་བུ་མགོན་པོ་འདི་ཡིན་ན་མིན་ན་ཁོང་བ་དེ་གི་དེ་ཁྱིམ་ཐབ་ཡེད་གི་བཅུག་དགོ་གི། ཁྱིམ་ཐབ་ཡེད་རྒྱུ་ལ་འཐད་པ་བྱུང་ན་ཁྱེད་ཀྱིས་ཆོས་གསུངས། དེ་མ་གཏོགས་ཆོས་གསུང་མི་ཆོག་ཟེར། བུ་མོ་དེ་གི་ཕ་ཡབ་ལ་དེ་མོ་ཡང་ནས་ཡང་དུ་བསྐུར་བ་ཡིས། དེ་ནས་ཕ་ཡབ་ཀྱིས་ཡང་ལྷ་བུ་མགོན་པོ་ལ་དེ་ལྟར་དེ་གི་གསུང་གི་ཐལ་སོང་ན། ད་དམ་པའི་ཆོས་གི་ཕྱིར་དུ་ནི་ད་རེས་ཀྱི་སྲས་མོའི་ཕ་ཡབ་ཀྱི་དེ་གི་རེ་འདོད་ལྟར་ཟེར་དགོས་ན་ཆོག་གི། སྲས་མོའི་རེ་འདོད་ལྟར་བཞག་གི། དེ་ནས་དེ་གི་ཆོས་བསླབ་ནི་རེད་གསུངས་རེད། ཁ་ཆེའི་པཎྜི་ཏ་ཆེན་པོ་བྲམ་ཟེ་ཞབས་དེ་ལ་སློབ་མའི་དེ་གི་གཙོ་སོ་ན་པ་ཧི་དང་ནི་ལེགས་ཀྱང་ཀ་ར་དང་ནི་དེ་ནས་ཛྙཱ་ན་ཤྲི་རི་ཙནྡྲ་ར་ཧུ་ལ་དང་ནི་ད་སོ་མ་ན་ཐ་ཟེར་ན་ཆོག་གི། པཎ་ཆེན་ལྷ་བུ་མགོན་པོའི་མཚན་རེད། དེ་དག་ཐམས་ཅད་པོ་རིག་པའི་གནས་ལྔ་ལ་མཁས་པའི་པཎྜི་ཏར་གྱུར་ནི་རེད། ཁྱད་པར་དུ་ནི་པཎ་ཆེན་ལྷ་བུ་མགོན་པོ་འདི་གསང་འདུས་འཕགས་སྐོར་དང་དབུ་མ་ལ་ཧ་ཅང་མཁས་པའི་དབང་བོར་གྱུར་ཟིན་ན། དེའི་ཚེ་པཎྜི་ཏ་འདུལ་བའི་འབྱུང་གནས་བློ་གྲོས་ཟེར་རྒྱུ་བོས་ད་རེས་ཀྱི་ཁ་ཆེའི་པཎྜི་ཏ་ཆེན་པོ་བྲམ་ཟེ་ཞབས་དེ་ལ་དབང་མདོར་བསྟན་དང་དབང་གི་རབ་བྱེད་ཀྱི་དཔེ་ཟིག་ལེགས་སྐྱེས་བསྐུར་འོང་དུས། ཁ་ཆེའི་ད་རེས་ཀྱི་པཎྜི་ཏ་ཆེན་པོ་བྲམ་ཟེ་ཞབས་ཟེར་རྒྱུ་དེས་གླེགས་བམ་གྱི་ཡི་གེ་དེ་སྤྱི་བོར་བཞག་གི་སྨོན་ལམ་རེ་བཏབ་པས། དེ་མོ་ཡེད་དུས་སློབ་མ་ཐམས་ཅད་པོ་འདིའི་དེ་གི་དཔེ་དེ་མྱིང་ཆི་ཟིག་ཟེར་ནི་རེད། འདིའི་དོན་འདི་ཡང་ཁོང་རྣམ་པ་ལ་དེ་གི་གསུང་དགོས་ཟེར་ཡར་ཞུ་བ་ཕུལ་དུས་དེ། དེ་ཁ་ཆེའི་པཎྜི་ཏ་དེ་གི་ཆེན་པོ་བྲམ་ཟེ་ཞབས་ཟེར་རྒྱུ་རྒྱུད་འདི་ཤིན་ཏུ་ནས་ཀྱང་ཟབ་མོ་ཟིག་རེད། ང་ད་སྔ་ཡན་ཆོད་ད་ཐོབ་མ་མྱོང་། དེའི་ཕྱིར་ན་དེ་གི་ཁྱེད་རྣམ་པ་ལ་ཁོང་གིས་བཤད་ཤེས་ནི་མ་རེད། བཤད་ཆོག་ཡང་ཆོག་ནི་མ་རེད་ནི་དེ་ཟེར། དེ་གི་ཆ་ཚང་པོ་ལ་དཔེ་རེ་བྱིན་ཟིན་ན། དེ་དུས་ད་དེའི་དབང་མདོར་བསྟན་དང་དབང་གི་རབ་བྱེད་ཀྱི་དཔེ་དེ་པཎ་ཆེན་ལྷ་བུ་མགོན་པོ་ཁོང་རིགས་ཀྱིས་གཟིགས་དུས། པཎ་ཆེན་ལྷ་མགོན་དེ་ཧ་ཅང་དད་པ་གཏིང་ནས་སྐྱེས། ད་ཆོས་འདི་ཡིན་ན་མིན་ན་ཁོང་གིས་ཐོབ་ཐབས་ཟེར་དགོས་བསམ་མས། འཕགས་ཡུལ་མ་ག་དྷ་ཆོས་དེ་རྩད་གཅོད་པའི་ཕྱིར་དུ་ཁོང་རིགས་བྱོན་ནི་རེད། དེ་དེ་གི་བྱོན་ནས་དུས་འཁོར་ཞབས་པ་ཆུང་བ་དང་ནི་རྒྱལ་སྲས་ནཱ་ལེནྡྲ་པ་ཡབ་སྲས་དང་མཇལ་ཟིན། དེ་ནས་དུས་འཁོར་ཞབས་ཆུང་བ་ཡབ་སྲས་མཇལ་བའི་ཐལ་སོང་ན། ཁོང་རྣམ་པའི་སྐུ་མདུན་ནས་དབང་གདམས་ངག་རྒྱུད་འགྲེལ་སོགས་བྱང་ཆུབ་སེམས་དཔའི་ཆོས་སྐོར་མཐའ་དག་པ་མ་ལུས་པ་བུམ་པ་ཞོ་བླུགས་ཀྱི་ཚུལ་དུ་ཁོང་རིགས་ཀྱིས་གནང་། ཁོང་རིགས་ཀྱིས་གསན་སྒོམ་མཐར་ཕྱིན་པ་མཛད། དེ་ནས་གདམས་ངག་ལ་མངའ་བརྙེས། ཡུལ་སྣང་གང་གཟིགས་ཐམས་ཅད་པོ་ཡེ་ཤེས་ཀྱི་རོལ་པ་ཁོ་ནར་འཆར་ཞིང་རླུང་ཡང་ཞི་བ་ཅན་འགྲུབ་ནི་ཡིན། དེ་མོ་གསུངས་ཡོད་རེད། སྐུ་ལུས་ལ་ཟག་པ་རྒྱུན་ཆད་ཅིང་བྱང་སེམས་འཛག་མེད་དུ་འཆང་བའི་ཡོན་ཏན་དང་ལྡན་པ་བྱིན་རླབས་ཤིན་ཏུ་ཆེ་བ་ཞིག་རེད། ཁོང་རིགས་དེ་གི་མཐོང་སོ་ཅོག་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ནི་ཅིག་ཏིང་ངེ་འཛིན་ངང་གིས་སྐྱེ་འོང་རྒྱུ་འདྲ་འདྲ་དེ་མོ་གི་ནི་བསམ་གྱིས་མི་ཁྱབ་པའི་འགྲོ་དོན་དང་བྱིན་རླབས་ཅན། དེ་འཇམ་དཔལ་དངོས་སུ་གྲགས་པ་ལྟ་བུ་ཞིག་ཏུ་གྱུར་ནས་ཁོང་རིགས་ཁ་ཆེའི་ཡུལ་བྱོན་ནི་རེད། དེ་ཁ་ཆེའི་ཡུལ་ཕེབས་དུས་ཁ་ཆེ་བ་རིན་ཆེན་རྡོ་རྗེ་ཟེར་རྒྱུ་དང་རྩོད་པ་བྱས་ཟིན་ན། དེ་ཁ་ཆེ་བ་རིན་ཆེན་རྡོ་རྗེ་དང་རྩོད་པ་བྱས་དུས་དེ་གི་སེམས་ཙམ་པའི་ལྟ་བ་དེ་སུན་བྱུང་བས་ཁ་ཆེ་རིན་ཆེན་རྡོ་རྗེ་དང་རྩོད་པ་གིས་ཕམ་དུས་དེ་ཁ་ཆེ་རིན་ཆེན་རྡོ་རྗེ་ཟེར་ད་ཁྱོད་ཡུལ་འདི་རུ་མ་འདུག་མིན་ནི་ཁོང་གི་དེ་གི་དེ་སློབ་མ་ཐམས་ཅད་པོ་ཁོང་ལ་མི་དད་པར་འགྱུར་ས་ཡོད་གི་ནི་ཁྱོད་གཞན་ན་སོང་དུས་ཡང་ནས་ཡང་དུ་སྐུལ་སློང་འདྲ་འདྲ་བ་ཡིན། དེ་ལྟར་ཡེ་བའི་སྟེང་དུ་ནི་ཁོང་རིགས་ལ་ཡང་། རིགས་ལྡན་པདྨ་དཀར་པོའི་ཡེ་ཤེས་སྒྱུ་མའི་སྐུས་རྗེས་སུ་བཟུང་བའི་དེ་གི་ཁྱོད་བོད་དུ་སོང་ད་ན་འགྲོ་དོན་བསམ་གྱིས་མི་ཁྱབ་པ། ངེས་དོན་གྱི་བསྟན་པ་ཡང་དར་ཞིང་རྒྱས་པར་འགྱུར་གི་གསུངས་པའི་རིགས་ལྡན་པད་དཀར་གྱི་ལུང་བསྟན་པ་ལ་བརྟེན་ནས་བོད་དུ་བྱོན་ནི་རེད། བོད་དུ་ཐེངས་མ་གསུམ་མ་བྱོན་ནས་དེ་གི་དང་པོ་བྱོན་ལུགས་དེ་དེ་མོ་བྱོན། སྐྱིད་ཤོད་སྨད་དུ་ཁ་རག་གཉོས་ལོ་ཙཱ་བ་ཟེར་རྒྱུ་བོ་དང་འཕྲད་དུས་དེ་དེ་གི་ཁ་རག་གཉོས་ལོ་ཙཱ་བས། འགྲེལ་ཆེན་དྲི་མེད་འོད་དུ་ཟེར་བསྒྱུར་དགོས་ཟེར་གསེར་སྲང་100་ཐམ་པ་འབུལ་རྒྱུ་ཁ་ཆད་དེ། དེ་ནས་ཕྱེད་ཙམ་ཟིག་བསྒྱུར་དེབ་དེ་གི་ནས་གསེར་སྲང་50་ཐམ་པ་འབུལ་རྒྱུ་ཡིས། དེ་གི་ཡོངས་སུ་རྫོགས་པ་བསྒྱུར་རྒྱུ་གསེར་སྲང་100་ཐམ་པ་འབུལ་རྒྱུ་ཡིས། ཕྱེད་ཙམ་ཟིག་བསྒྱུར་ཡོད་དུས་དེ་གསེར་སྲང་50་ཐམ་པ་ཅིག་མ་འབུལ་བས། དེ་གི་རྐྱེན་དེ་ལ་བརྟེན་ནས་ཁོང་རིགས་ཀྱི་ཐུགས་མ་དགྱེས་པའི་ཚུལ་གནང་ཡས། དེ་གི་བརྒྱུད་འཕྲོ་ཐམས་ཅད་པོ་ཕྱག་བཟུང་བའི་ཕྱིར་ར་འཕན་ཡུལ་གྲྭ་བ་བྱོན་ཡོང་ནི་རེད། བྱོན་ལམ་ནས་ཡང་ཅིག་མཛེ་ནད་ཅན་མང་པོ་ཁོང་རིགས་ཀྱི་བྱིན་རླབས་ཀྱི་སྒོ་ནས་ནད་ལས་གྲོལ་བར་བྱས་པའི་རྣམ་ཐར་བསམ་གྱིས་མི་ཁྱབ་པ་མང་ནི་རེད། དེ་ནས་དེ་གི་འབྲོ་ལོ་ཙཱ་བ་དགེ་སློང་ཤེས་རབ་གྲགས་པ་གིས་གསེར་སྲང་100་ཐམ་པ་གོས་དར་གླ་རྩིའི་གདང་ཚད་དང་བཅས་པ་མང་དུ་ཕུལ་རེ་ནན་ཞུས་ཡེ་བསྡད་ཁྱེར་འོང་ཡིན་ན། དེ་དུས་ཀྱི་འཁོར་ལོའི་དེ་གི་དེ་དབང་བསྐུར་དང་ནི་རྒྱུད་འགྲེལ་ཚར་ཞིག་འབྲོ་ལོ་ཙཱ་བ་ལ་ཁོང་རིགས་ཀྱིས་གསུངས་ནི་རེད། ད་རུང་དེའི་སྟེང་དུ་སོར་སྡུད་དང་བསམ་གཏན་གྱི་ཁྲིད་ཡང་གནང་ནི་རེད། དེ་ནས་ཞང་སྣ་ཆུང་བ་ཟེར་རྒྱུ་ཡང་པཎ་ཆེན་ལྷ་བ་མགོན་པོ་གདན་འདྲེན་ཞུས་བསྡད་ཁྱེར་འོང་། དེ་གསེར་སྲང་100་ཐམ་པའི་མགོ་བྱས། མཎྜལ་མང་བོ་འབུལ་བ་གྱ་ནོམ་པ་བྱས་ནས་དུས་ཀྱི་འཁོར་ལོའི་རྒྱུད་འགྲེལ་དུ་བསྒྱུར་དགོས་གི་ཟེར་ཞུ་བ་ཕུལ། དེ་ནས་འབྲོ་ལོ་ཙཱ་བ་ཤེས་རབ་གྲགས་པས་པཎ་ཆེན་ལྷ་བ་མགོན་པོ་ལ་ལོ་ཙཱ་ཡེ་བསྡད་ཁྱེར་འོང་ཡིན་ན་དེ་གི་དུས་འཁོར་གྱི་རྒྱུད་དུ་བསྒྱུར། བསྒྱུར་དུས་མཆོག་མི་འགྱུར་བའི་ལེའུ་མ་གཏོགས་པའི་རྒྱུད་འགྲེལ་ཡོངས་སུ་རྫོགས་པའོ་བསྒྱུར་རེད། དེ་ནས་ཞང་སྣ་ཆུང་བ་ལ་དུས་ཀྱི་འཁོར་ལོའི་དབང་འདྲ་བསྐུར། རྒྱུད་འགྲེལ་ཚར་ཞིག་བཏང་ནས་སོར་སྡུད་དང་བསམ་གཏན་གྱི་ཁྲིད་ཡང་ལེགས་པར་གནང་། དེ་གི་སླར་ཡང་ཞང་སྣ་ཆུང་བས་མཆོག་མི་འགྱུར་བའི་ལེའུ་དུ་བསྒྱུར་དགོས་གི་ཟེར་དུས་ཁོང་རིགས་ཀྱིས་ནི་བཀའ་གནང་མ་ཐུབ་པ་དེ་གི་ནི་བསྒྱུར་རོགས་མ་ཡེད་ནི་རེད། དེ་ནས་དེ་ཡར་རྒྱབ་བཟང་ཡར་གྱི་ལྕེ་དོར་སྒང་བ་ལྷ་བ་གྲགས་པ་ཟེར་རྒྱུ་ཡབ་གཅིག་གིས་དེ་གི་གསེར་སྲང་གསུམ་དང་བེག་ཞིག་གི་སྣ་དྲངས་པའི་ན་བཟའ་ཆ་ཚང་འབུལ་རེ་ཁོང་རིགས་ཀྱིས་དངོས་སུ་མཇལ། མཇལ་རེ་དེ་གི་ནི་རང་ཡུལ་བཟང་ཡུལ་དུ་ཧ་ར་དེ་གི་གདན་དྲངས་ཡས་ལོ་གཅིག་གི་བར་དུ་བསྙེན་བཀུར་ཞབས་ཕྱི་ཕུན་སུམ་ཚོགས་པ་མཛད་དེ་དེ་གི་ལོ་ཙཱ་བ་ཨ་ཞར་རྒྱ་གར་བརྩེགས་གིས་བྱས་ནས། དེར་རྒྱུད་འགྲེལ་དེ་གི་དེ་ཞལ་འགྱུར་ཚར་ཞིག་དེ་གི་བསྒྱུར་ནི་རེད། དེ་ནས་དེ་ཡང་དེ་གི་སོར་སྡུད་དང་ནི་བསམ་གཏན་གྱི་ཁྲིད་དང་ལྷ་བ་གྲགས་པ་ཡབ་སྲས་ཀྱི་ཁམས་དབང་དང་མཐུན་པར་གསུངས། གཞན་ཡང་མགར་སྟོན་གྱི་གདན་དྲངས་པ་བཞིན་བྱོན། གཉོས་སྟོན་ཡེ་ཤེས་མཆོག་གི་གདན་དྲངས་པ་བཞིན་བྱོན། གྲྭ་བ་མངོན་ཤེས་ཅན་གྱི་གདན་དྲངས་པ་བཞིན། དེར་སྟོན་པ་རྡོ་རྗེ་གདན་གྱི་གདན་དྲངས་པ་བཞིན་དུ་ནི་རང་རང་སོ་སོའི་གནས་སུ་བྱོན་ནས་གདུལ་བྱ་རྣམས་ཀྱི་ཁམས་དབང་དང་མཐུན་པར་དེར་སྨིན་བྱེད་དབང་གི་རིམ་པ་དང་རྒྱུད་འགྲེལ་ཚར་རེ་དེ་དག་གི་ཡུལ་དུ་གསུངས་ནི་རེད། དེ་གི་གཞན་ཡང་སྟག་འཚེར་མོན་གྲུ་དེ་གི་འཇམ་མགོན་ཟེར་རྒྱུ་དེས་དེ་གི་ཡང་ནས་ཡང་དུ་བསྐུལ་བ་རྒྱ་ཆེན་པོ་བྱས་བསྡད་ཁྱེར་འོང་བས་ན། དུས་ཀྱི་འཁོར་ལོའི་དབང་དང་ནི་སྨིན་བྱེད་རྒྱུད་འགྲེལ་སོར་སྡུད་བསམ་གཏན་གྱི་ཁྲིད་དང་བཅས་པའང་གནང་ནི་རེད། དེ་ནས་ད་ཁོང་རིགས་ཡར་རྒྱ་གར་དུ་འགྲོ་ར་ནས་དེ་འགྲོ་རང་གི་ཐ་སོང་ན་ཇོ་བཙུན་རིན་ཆེན་ཚུལ་ཁྲིམས་ཟེར་རྒྱུ་དེ་གི་འབུལ་བ་རྒྱ་ཆེན་པོ་འདྲ་ཕུལ། དེ་གི་བལ་ཡུལ་ར་མ་ཐོན་གི་བར་དུ་ནི་ཁོང་རིགས་ཀྱི་ཞབས་ཏོག་འདྲ་ཡེད། དེ་མིན་བལ་ཡུལ་ར་ཐོན་དུས་ད་པཎ་ཆེན་ལྷ་བ་མགོན་པོ་འདི་གསེར་མང་གི་ཟེར་རྒྱུའི་གྲགས་པ་ཕྱོགས་ཀུན་ན་ཁྱབ་འོང་དུས་དེ་ཇག་པ་མང་བོ་ཡོང་ཡས། དེ་དག་གི་ཁོང་རིགས་ཀྱི་འཚེ་བ་ཡེད་ནི་རེད་ན། དེ་འཚེ་བ་ཡེད་དུས་དེ་ནི་དེ་ཇོ་བཙུན་རིན་ཆེན་ཚུལ་ཁྲིམས་ཟེར་རྒྱུ་སྲོག་དང་སྟོབས་བསྡུས་བསྡད་ཁྱེར་འོང་པཎ་ཆེན་ལྷ་བ་མགོན་པོ་སྐུ་དྲུང་བྱས། པཎ་ཆེན་ལྷ་བ་མགོན་པོ་ཤིན་ཏུ་ཐུགས་དགྱེས་སོར་སྡུད་དང་བསམ་གཏན་གྱི་གདམས་པ་ཡོངས་སུ་རྫོགས་པ་དེ་ཞིག་གནང་ནི་རེད། དེ་མ་གཏོགས་ཅིག་སྲོག་རྩོལ་འཛིན་པ་རྗེས་དྲན་ཏིང་འཛིན་མ་གནང་ནི་ཡིན་ན་ཡང་ད་རེས་ཀྱི་ཇོ་བཙུན་རིན་ཆེན་ཚུལ་ཁྲིམས་འདི་ཚེ་དེ་ལ་མཁའ་སྤྱོད་ཀྱི་ཞིང་དུ་གཤེགས་སོང་ནི་ཟིག་རེད། དེ་ནས་མང་ཡུལ་གྱི་མཚན་ལྡན་སྤྲུལ་ཐར་རྒྱན་ཟེར་རྒྱུའི་རང་ལུས་འབུལ་ཡས་དེ་གི་དེའི་སྨིན་བྱེད་དབང་དང་གྲོལ་བྱེད་ཀྱི་གདམས་པ་ལྷག་ལུས་མེད་པར་ཁོང་གི་གནང་དགོས་གི་དེ་མོའི་ཞུ་བ་ཕུལ་དུས་དེ་ཡང་ཅིག་སོར་སྡུད་དང་བསམ་གཏན་མ་གཏོགས་དེ་གི་གནང་རོགས་མ་ཡེད་ཟེར་ད་ན་ད་སོར་བསམ་གྱི་སྒོ་ནས་ཡང་གྲུབ་པ་བརྙེས་སོང་ནི་རེད། དེ་ནས་ཁོང་རིགས་ཡར་ར་དེ་གི་མ་ག་དྷར་བྱོན་ནས་རྡོ་རྗེ་གདན་དུ་བླ་མའི་མཆོད་པ་ལ་གསེར་མང་བོ་ཕུལ། ཆོས་འཁོར་བླ་མེད་འདྲ་བཙུགས། དེ་ནས་ཁོང་རིགས་ཀྱི་མཆེད་པོར་གྱུར་པ་འདུལ་བའི་འབྱུང་གནས་བློ་གྲོས་དང་སེང་གེ་རྒྱལ་མཚན་ལ་དུས་ཀྱི་འཁོར་ལོའི་རྒྱུད་ཀྱི་དཀའ་གནད་དང་གདམས་ངག་ལ་སྒྲོ་འདོགས་བཅད་དེ་སླར་ཡང་བོད་དུ་བྱོན་རེད། དེ་བོད་དུ་བྱོན་ཐེངས་གཉིས་པ་རེད། དེ་གི་བོད་དུ་བྱོན་ད་ཁྱེར་འོང་ཡིན་ནོ་འབྲོ་ལོ་ཙཱ་བའི་སྔོན་བྱོན་འགྱུར་འོང་ནོ་འགྱུར་དེའང་ཁོང་རིགས་ཀྱིས་དངོས་སུ་དག་བཅོས་ཟིག་མཛད་ནི་རེད། གཞན་ཡང་བླ་མ་ལྷ་རྗེ་དགོན་པ་དཀོན་མཆོག་སྐྱོང་གིས་དེ་གི་ལུས་ངག་ཡིད་གསུམ་པོ་ཁོང་རིགས་འབུལ་ནི་ཡིན་ཟེར། དེ་ནས་དེ་གི་ཞབས་ཕྱི་བླ་མེད་མཛད་གི་ད་སོང་ན་ཁོང་རིགས་ཀྱིས་ཡང་བླ་མ་ལྷ་རྗེ་དགོན་པ་ལ་དུས་ཀྱི་འཁོར་ལོའི་དབང་དང་གཞུང་གདམས་ངག་ཡོངས་སུ་རྫོགས་པ་བོ་གནང་རེད། དེ་དུས་དེ་བླ་མ་ལྷ་རྗེ་དགོན་པའི་སྔོན་ཆད་དེ་གི་ཁྱེད་ཀྱི་བསྒྱུར་མེད་ནས་མཆོག་མི་འགྱུར་བའི་ལེའུ་དེ་བསྒྱུར་དགོས་ཟེར་ཡང་ནས་ཡང་དུ་ཞུ་བ་ཕུལ་དུས་འདི་ཤིན་ཏུ་ཟབ་མོ་ཡིན་ནི་གཞན་གྱི་བློ་ཤོང་ནི་མ་རེད་གསུངས་པས་བསྒྱུར་རོགས་མ་ཡེད་ཟེར། ད་ཡིན་ན་ཡང་ནི་བླ་མ་ལྷ་རྗེ་དགོན་པའི་ནན་ཞུས་དུས་ད་དེ་ན་ཁོང་ང་ལོ་ཙཱ་བ་གཞན་ཅིག་ག་མི་དགོས་ཁོང་གི་རང་འགྱུར་མཛད་གསུངས་པས་ཁོང་རིགས་ཀྱི་རང་འགྱུར་དེ་གི་དེ་མཛད་དུས་ད་འགྱུར་ཤིན་ཏུ་བཟང་བ་ཞིག་དེ་གི་དེ་གནང་ནི་རེད། དེ་ནས་བླ་མ་ལྷ་རྗེ་དགོན་པའི་ཐུགས་འདུན་བཞིན་དུ་ནི་ཁོང་རིགས་ཀྱིས་བསྒྲུབས་ནི་རེད། དེ་ནས་བླ་མ་ལྷ་རྗེ་དགོན་པ་དེ་གི་དེ་སྨིན་བྱེད་དབང་དང་གྲོལ་བྱེད་གདམས་པ་བུམ་པ་སྤྱོད་ལུགས་ཀྱི་ཚུལ་དུ་དེ་གི་གནང་ནས་མ་ཚད་བླ་མ་སྒྲོ་སྟོན་རྣམ་གསུམ་ལའང་སོར་སྡུད་དང་བསམ་གཏན་གྱི་ཁྲིད་རེ་གནང་ནི་རེད། དེ་གི་ད་སློབ་མའི་མཆོག་ཏུ་གྱུར་པ་རྣམས་ལ་ནི་དེ་གི་གསང་འདུས་སྒྲོན་གསལ་དང་དབུ་མ་རྩ་ཤེ་ལ་སོགས་པ་གསུངས། དེ་ནས་ཕྱོགས་ཀུན་ནས་རྒྱུ་རྫས་ལོངས་སྤྱོད་ཅན་ཐམས་ཅད་པོས་ནི་དེ་འབུལ་ནོར་གྱ་ནོམ་པ་ཕུན་སུམ་ཚོགས་པ་ཁོང་རིགས་འབུལ་རེ་སྨིན་བྱེད་དབང་གི་དེ་གི་རིམ་པ་གྲོལ་བྱེད་གདམས་ངག་གི་ཉམས་ལེན་ཡོངས་སུ་རྫོགས་པའོ་ཁོང་ཅག་ག་ལ་དེ་གི་གནང་དགོས་གི་དེ་མོ་ཞུ་བ་ཕུལ་དུས་ད་ཁོང་གི་ཆོས་བཙོང་རྒྱུ་རག་ནོར་བཙོང་རྒྱུ་དགའ་ནི་རེད་གསུངས་པས་ཁོང་རིགས་གནང་རོགས་མ་ཡེད་ནི་རེད། ད་རུས་པའི་རྣལ་འབྱོར་བའི་ཚུལ་གྱིས་ཅིག་ཚོང་འདྲ་མཛད་དུས་དེ་གི་དེ་ཀོང་པོའི་ཡུལ་ཐམས་ཅད་པོ་ཞབས་ཀྱིས་ཕྱི་རེ་བྱོན་ནི་ཟེར། དེ་ནས་ཡང་རྒྱ་གར་དུ་བྱོན་ནས། དེ་གི་ཕྱིར་ར་དེ་གི་དེ་བོད་ད་ཕེབས་ནི་རེད། ད་དེ་བོད་ཡུལ་དུ་ཕེབས་ཐེངས་གསུམ་པ་རེད། དེ་གི་བོད་ཡུལ་དུ་ཕེབས་པའི་སྐར་ཆུང་ལ་སོགས་པའི་གནས་སུ་དེ་གི་བཞུགས། དེ་མོ་བཞུགས་པའི་དེ་གི་བླ་མ་སྒྲོ་སྟོན་རྣམ་གསུམ་ལའང་དེ་གི་སྨིན་བྱེད་ཀྱི་ དབང་དང་གྲོལ་བྱེད་ཀྱི་གདམས་པ་མང་བོ་ཞིག་ཁོང་རིག་གི་གནང་། སྔར་ཞུས་ཡོད་པ་ཐམས་ཅད་ལ་སྒྲོ་འདོགས་འདྲ་བཅད་འགྲོ་ཡིས་དུ་མོས། དེ་མ་ཚད་དེ་གི་བླ་མ་གྲུབ་ཐོབ་ཡིན་མོད་ཀྱང་ནི་དེ་གི་པཎ་ཆེན་ལྷ་བ་མགོན་པོའི་སྐུ་མདུན་ནས་དེ་གི་ཆོས་འབྲེལ་ཡང་ཕུན་སུམ་ཚོགས་པ་ཐོབ་ནི་ཟིག་དེ་གི་བོད་ཡུལ་ན་ཁོང་རིག་གི་སྦྱོར་དྲུག་གི་གདམས་ངག་ཡོངས་སུ་རྫོགས་པ་གནང་ཡོད་ས་ཟིག་སློབ་མ་གཉིས་ཁོ་ན་མ་གཏོགས་ཡོད་ནི་མ་རེད། དེ་ཡང་སློབ་མ་གཉིས་པོ་གཅིག་ནི་གོང་དུ་ཞུས་པའི་ནང་བཞིན་དུ་བླ་མ་ལྷ་རྗེ་དགོན་པ་རེད། དེ་གི་གཅིག་ནི་མང་ཡུལ་གྱི་བཙུན་པ་ཞིག་རེད། མང་ཡུལ་གྱི་བཙུན་པ་འདིས་པཎ་ཆེན་ལྷ་བ་མགོན་པོ་ལ་ཞབས་ཕྱི་ཡུན་རིང་དུ་བྱས་དེ་གི་མན་ངག་ཁོང་རིག་གི་རྫོགས་པར་གནང་ནི་ཟིག་རེད་ད་ན། དེའི་མང་ཡུལ་གྱི་བཙུན་པ་དེས་གཞན་ན་མ་བསྟན་པར་ཁོང་རིག་གི་ཡུལ་བར་རྩེ་གཅིག་ཏུ་བསྒོམས་ནས་ཡན་ལག་དྲུག་མཐར་ཕྱིན་ནས་ལུས་མ་སྤངས་པར་འོད་ཀྱི་གོང་བུ་གཅིག་ཏུ་གྱུར་ཡེ་ཤེས་སྐུ་གྲུབ་སོང་ནི་ཟིག་རེད། དེ་གི་སྐུ་ལུས་དེའི་སྟེང་ནས་འགྲོ་དོན་རྒྱ་ཆེན་པོ་མ་མཛད་ནི་ཟིག་རེད། དེ་གི་ད་ཁོང་རིག་གི་གདམས་ངག་ཡོངས་སུ་རྫོགས་པ་བུམ་པ་ཤོབ་ལུགས་ཀྱི་ཚུལ་དུ་གནང་ས་བོ་དེ་གི་བླ་མ་ལྷ་རྗེ་དགོན་པ་དཀོན་མཆོག་སྲུང་རེད། བརྒྱུད་པ་འདི་ལ་བསམ་གྱིས་མི་ཁྱབ་པའི་དེ་གི་ནི་བཀའ་དྲིན་ཅན་པོ། ད་བརྒྱུད་པ་འདིའི་རྩ་བར་གྱུར་པ་གཙོ་བོར་གྱུར་པ་ཞིག་རེད། གཞན་ཡང་པཎ་ཆེན་ལྷ་བ་མགོན་པོ་ཁོང་རིག་བོད་སྐད་ལ་ཤིན་ཏུ་བྱང་ཆུབ་པ་ཞིག་ཡིན་པའི་དབང་གིས་དོན་དམ་བསྙེན་པའི་འགྱུར་དུ་སོགས་ཁོང་རིག་གིས་མཛད་ནི་རེད། དེ་ཧ་ཅང་འགྱུར་བཟང་བོ་ཞིག་ཡིན་པ་དེ་ཡོངས་གྲགས་རེད། དེ་གི་མངའ་རིས་སུ་ཕྱིས་བྱོན་དུ་ཁྱེར་འོང་བའི་འགྲེལ་ཆེན་ལ་ཡང་ཁོང་རིག་གིས་རང་འགྱུར་ཟིག་མཛད་དོན་རེད། དེ་མགྲོན་འགྱུར་ལས་ཀྱང་རང་འགྱུར་དུ་ཕུན་སུམ་ཚོགས་པ་ལྟ་བུ་ཞིག་ཏུ་གྱུར་ཡོད་ནི་དེ་མོ་ཟིག་རེད། དེ་གི་ད་སྐུ་ཚེའི་ཐ་མ་ཁ་ཆེའི་ཡུལ་དུ་བྱོན་དུ་ཁྱེར་འོང་དེ་གཉིས་སུ་མེད་པའི་སྐུ་བརྙེས་སོང་ནི་ཟིག་རེད། དེ་པཎ་ཆེན་ལྷ་བ་མགོན་པོ་ཁོང་རིག་གི་སྨིན་བྱེད་དབང་གི་རིམ་པ་གྲོལ་བྱེད་གདམས་ངག་གི་ཉམས་ལེན་ཡོངས་སུ་རྫོགས་པ་བུམ་པ་ཤོབ་ལུགས་ཀྱི་ཚུལ་དུ་གནང་ཡོད་ས། བསིལ་ལྡན་གངས་རིའི་ལྗོངས་ཀྱི་ཐུགས་སྲས་གཅིག་པུར་གྱུར་བླ་མ་ལྷ་རྗེ་དགོན་པ་དཀོན་མཆོག་སྲུང་། འཁྲུངས་ཡུལ་འཕན་ཡུལ་བྲབ་ཟེར་ས་བོར་སྐུ་འཁྲུངས་རེད། རྟེན་དགེ་བསྙེན་ཟིག་རེད། སྨན་དཔྱད་ལ་ཧ་ཅང་བྱང་ཆུབ་པ་ཞིག་རེད། མངོན་པ་དང་ས་སྡེ་གསང་འདུས་འཕགས་སྐོར་ཕྱི་སྐོར་བདེ་དགྱེས་ལ་སོགས་པ་གསང་སྔགས་རྡོ་རྗེ་ཐེག་པའི་གནད་ལ་ཡང་མཁས་པའི་དབང་པོ་ཞིག་རེད། དེ་བསྙེན་སྒྲུབ་ཕུལ་དུ་ཕྱིན་པའི་སྒོ་ནས་སྒོམ་པ་རྩེ་གཅིག་མཛད་དེ། མཚན་ན་ཡང་བྲབ་སྒོམ་པ་ཟེར་ཡོངས་སུ་གྲགས་ནི་ཟིག་རེད། ཐུན་མོང་གི་དངོས་གྲུབ་ལ་མངའ་བརྙེས་པ་ཞིག་རེད། དེའི་སྟེང་གི་པཎ་ཆེན་ལྷ་བ་མགོན་པོ་བོད་ཡུལ་དུ་ཐེངས་མ་གསུམ་བྱོན་ནོའི་བྱོན་ཐེངས་བར་པའི་མཐའ་སོང་ན་པཎ་ཆེན་ལྷ་བ་མགོན་པོ་མཇལ་ནི་རེད། པཎ་ཆེན་ལྷ་བ་མགོན་པོ་མཇལ་མ་ཐག་ཏུ་བ་སྤུ་ལྡང་མཆི་མ་འཁྲུགས་སྣང་སེམས་འགྱུར་འགྱུར་ལྟ་བུའི་དེ་མོས་གུས་གནད་དུ་ཚིམ་པ་སྐྱེས་ཏེ་ཁྱེར་འོང་ནི་ཁོང་རིག་ཡོ་བྱད་ཡོད་དོ་ཅོག་ཐམས་ཅད་པོ་ཕྱོགས་གཅིག་ཏུ་བསྡུས་ཏེ་དེ་གསེར་སྲང་དྲུག་འདྲ་ཟིག་ག་དེ་གི་དེ་ལོག་ཡོད་ཟིག་གསེར་སྲང་དྲུག་ཁུག་ཟེར་ན། དེ་གསེར་སྲང་དྲུག་པོ་གི་སྣ་དྲངས་ཡིན། དར་ཡུག་ཞིག་ཁོང་རིག་གི་སྐེ་བཏགས་ཡིན། དེ་ནས་བཟུང་པཎ་ཆེན་ལྷ་བ་མགོན་པོའི་སྐུ་མདུན་ནས་སོང་ནས་ལུས་ངག་ཡིད་གསུམ་ཁྱེད་དམ་པར་ནི་ཡང་སོང་ཞབས་ཕྱི་ཕུན་སུམ་ཚོགས་པ་མཛད། དེ་ནས་མདོ་སྔགས་རིག་གཞུང་དང་བཅས་པ་ལ་མཁྱེན་རྒྱ་ཆེན་ཟིག་ཡིན་པ་དང་། ལྷག་པར་ལྷག་ཏུ་ནི་བླ་མའི་ཅི་གསུང་གི་བཀའ་བཞིན་བསྒྲུབས་ནས་དེ་འདྲ་འདྲའི་མྱི་གཞི་བཟང་ཞིང་ཉམས་ལེན་ཕུན་སུམ་ཚོགས་པ་དང་ལྡན་པ་ཞིག་ཡིན་པ་དེ་ལ་པཎ་ཆེན་ལྷ་བ་མགོན་པོ་དང་ཧ་ཅང་ཐུགས་དགྱེས། དེར་སྨིན་བྱེད་དབང་གི་རིམ་པ་གྲོལ་བྱེད་གདམས་ངག་གི་དེ་གི་དེ་ན་ཉམས་ལེན། ད་དབང་རྒྱུད་འགྲེལ་མན་ངག་མ་ལུས་པ་གཞན་ཕན་གྱི་བཀའ་གཏད་རྗེས་སུ་གནང་བ་དང་བཅས་པ་ཐམས་ཅད་བུམ་པ་ཤོབ་ལུགས་ཀྱི་ཚུལ་དུ་བླ་མ་ལྷ་རྗེ་དགོན་པ་དཀོན་མཆོག་སྲུང་ལ་གནང་ནི་རེད། དེ་ནས་པཎ་ཆེན་ལྷ་བ་མགོན་པོ་རྒྱ་གར་དུ་ཡར་འབྱོན་རན་དུས་དེ་ཁོང་དེ་གི་རྗེས་སུ་འགྲོ་རྒྱུ་ཡིན་ནི་རེད། ད་ན་ཁོང་རིག་གི་མ་ཁྲིད་ཟེར་ན་ཁྱོད་འཕན་ཡུལ་བྲབ་ཉིད་དུ་ནི་ཁྱོད་རྩེ་གཅིག་ཏུ་སྒོམ་དགོས་ཟེར། དེ་ནས་འཕན་ཡུལ་བྲབ་ཉིད་དུ་ཁོང་རིག་གི་རྩེ་གཅིག་ཏུ་སྒྲུབ་པ་ཉམས་ལེན་ཡེད་དུས་དེ་ཐུགས་དམ་གྱི་ལྷ་མང་བོ་ཞལ་གཟིགས། ཡེ་ཤེས་ཀྱི་སྣང་རྟགས་མཐར་ཕྱིན། དེ་མངོན་ཤེས་ལྔ་གྲུབ། རླུང་གཙུག་ཏོར་དུ་འཆང་ནས་རྒྱུད་འགྲེལ་མགྲོན་འགྱུར་གྱི་སྟེང་ནས་བཤད་དེ། བཤད་པའི་འགྲོ་ཡང་བཀའ་དྲིན་ཆེ་ཞེས་བརྒྱུད་པ་འདིའི་བརྒྱུད་རིམ་གྱི་ནང་དུ་གཟིགས་པར་མཛད་པ། དེ་གི་བརྒྱུད་པ་ལ་འགྲོ་ལུགས་ཞེས་ཡོངས་སུ་གྲགས་པ་ལྟ་བུ་ཞིག་རེད། དེ་ཡིན་དུས་བརྒྱུད་པ་འདིའི་བརྒྱུད་པའི་གསོལ་འདེབས་ཀྱི་ནང་ན་པཎ་ཆེན་ལྷ་བ་མགོན་པོ་ལ་གསོལ་བ་ནི་སྒྲ་བསྒྱུར་འབྲོ་སྟོན་ལོ་ཙཱ་ལ་གསོལ་བ་འདེབས་ཟེར། དེ་གི་ཧ་ཅང་བཀའ་དྲིན་ཆེ་བའི་དབང་གིས་བརྒྱུད་པ་འདིའི་བརྒྱུད་རིམ་གྱི་གྲལ་དུ་འཛུལ་ཡོད་ནི་རེད། དེ་ཡིན་དུས་འབྲོ་ལོ་ཙཱ་བ་ཤེས་རབ་གྲགས་འདི་རྒྱུད་འགྲེལ་གཞུང་འགྲེལ་མང་བོ་དང་བཅས་པ་བསྒྱུར་ནས་པཎ་ཆེན་ལྷ་བ་མགོན་པོའི་ལོ་ཙཱ་བ་མཛད་ནས་ལྷ་རྗེ་དགོན་པའི་ཡང་དེ་གི་དེ་བླ་མར་དེ་གི་ཁུར་ཡོད་ནས། དེ་ནས་ཕྱི་ཟེར་འཁྲུངས་ཡུལ་ནི་དེ་གི་དེ་ལ་སྟོད་དུ་ལྷོ་གི་ཕྱོགས་གཉན་རྩེ་བ་ཟེར་རྒྱུ་རེད། པཎ་ཆེན་ལྷ་བ་མགོན་པོ་རྩ་བའི་བླ་མ་མཆོག་ཏུ་ཁུར་ནི་མ་གཏོགས་གཞན་པཎ་གྲུབ་ཀྱི་བླ་མ་ཟིག་བསྟེན་མ་མྱོང་ནི་ཟིག་རེད། སྐུ་ཚེའི་སྨད་ད་ཁ་ཆེ་ཉིད་ད་བཞུགས་ནི་ཞིག་རེད། དེ་གི་འབྲོ་ལོ་ཙཱ་བ་ཤེས་རབ་གྲགས་ཀྱི་རྣམ་ཐར་དེ་དེ་རིང་རྒྱས་པར་ཞུ་གི་མེད། ལྷ་རྗེ་དགོན་པ་དཀོན་མཆོག་སྲུང་གི་ནི་བཤད་པའི་སྒོ་ནས་འགྲོ་དོན་ཆེས་ཆེར་མཛད་པ་ཞིག་མ་རེད། གཙོ་བོ་སྒྲུབ་པ་ཉམས་ལེན་གྱི་སྒོ་ནས་འགྲོ་དོན་ཆེས་ཆེར་བརྩོན་ནས་སྐལ་བཟང་གི་གདུལ་བྱ་རྗེས་སུ་བཟུང་བ་ཞིག་རེད། དེ་འདིའི་སློབ་མའི་གཙོ་བོ་མཆོག་ཏུ་གྱུར་པ་འབྲོ་སྟོན་གནམ་བཙགས་ལ་སྨིན་བྱེད་དབང་གི་རིམ་པ་གྲོལ་བྱེད་གདམས་ངག་གི་གནད་ཐམས་ཅད་པོ་བུམ་པ་ཤོབ་ལུགས་ཀྱི་ཚུལ་དང་ནང་ནས་ངོ་མཚར་བའི་ལྟས་དང་བཅས་ཏེ་མྱ་ངན་ལས་འདས་སོང་བ་ཞིག་རེད། དེ་གི་དེ་ཕྱིའི་རིང་བསྲེལ་མང་བོ་འཕན་ཡུལ་རག་མའི་ནང་ན་དེང་སང་ཡང་ཡོད་ཅེས་བསྟན་བཅོས་ཀྱི་ཁྲོད་ན་དེ་ལྟར་བཞུགས་ཡོད་ནི་རེད། ད་བླ་མ་ལྷ་རྗེ་དགོན་པ་དཀོན་མཆོག་སྲུང་གི་ཐུགས་སྲས་གང་རེད་ཟེར་རྒྱུ་ན་འབྲོ་སྟོན་གནམ་བཙགས་རེད། བླ་མ་འབྲོ་སྟོན་གནམ་བཙགས་དེ་འཁྲུངས་ས།